བ་གངས་ཅན་ནས་བཞུགས་པའི་གི་ཚོགས་གཙོ་ཨ་ཅག་བཀྲ་ཤིས་ཆོས་སྒྲོན་ལགས་དང་ད་ག་ནང་བཞིན་པའི་གི་ད་དྲ་གྲོགས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། དེ་ནས་ད་རིང་ནི་ནང་ལ་ཡ་དྲ་ཚིགས་ཅིག་ཕུལ་བཞག་ཡོད། དྲ་ཚིགས་དེ་ག་རེ་ཟེར་ན་ད་རིང་ཉམས་པ་སླར་གསོ་གི་རྡ་རམ་ས་ལ་ཡ་དེ་ནས་ཅིག་ད་ལྟ་ཁྲིམས་ཞིབ་པ་གསུང་བྱ་ལོ་ད་ད་ལྟ་ཆ་ལ་གཉིས་མ་གཏོགས་ཡོད་མ་རེད། ཨོ་ཁོ་ན་ཚོ་གུས་པ་ཞུ་དགོས་ཀྱི་ཡོད་ཟེར་བྱས་ནས་མང་གཙོ་ལམ་ལུགས་དང་མཐུན་པ་ཡ་རབས་སྤྱོད་བཟང་དང་མཐུན་པ་ཁྲིམས་དང་སྒྲིག་གཞི་དང་མཐུན་པ་བྱས་བྱས་ནས་ཨ་ནི་ལས་འགུལ་ཅིག་སྤེལ་བཞག་འདུག་ཟེར། ཨ་ནི་དྲ་ཚིགས་དེ་ཅིག་མནན་པ་ཡིན་ན། ཨ་ནི་རྣམ་པ་ཚོ་གིས་ཨ་ནི་དུས་སུ་མ་མཇལ་ཡ་འདུག་ཟེར། དམིགས་བསལ་གྱི་རྒྱ་གར་གྱི་གསར་འགོད་པ་དེ་ཚོ་དེ་ནས་དུས་སུ་ད་ལས་འགུལ་སྤེལ་ས་ལ་ཡ་སྐད་ཆ་དྲིས་པ་དང་ཨ་ནི་བོད་སྐད་ཀྱི་ཐོག་ནས་མར་ལྗགས་ཀློག་དང་ཨ་ནི་ད་ག་ནང་བཞིན་གྱི་ད་སྙིང་བསྡུས་དེ་ཕར། དེ་ནས་ཕར་དེ་ག་རེ་ཞུ་དགོས་རེད་གོ་ད། རྒྱ་གར་ཐོག་ནས་ག་ས་བོད་ཧིན་དིའི་ཐོག་ནས་ཕར་བསྒྱུར་གྱི་འདུག་ཟེར་བྱས་ནས་འོ་འདི་ཞུ་ཡ་ཡིན། ད་ང་རང་ཚོ་གསར་འགོད་པ་འདྲ་པོ་ཡིན་པ་ཡིན་ན་ཅི་ལ་ཕན་མི་འདུག་ཟེར། དེ་ཡིན་དུས་ད་ད་ལྟ་ངས་ཀྱི་ཁ་ཚོན་དེ་བ་ལ་ཡ་ཅིག་ཞུས་པ་ཡིན། ང་རང་ཚོ་གི་གསར་འགོད་པ་ཟེར་མཁན་དེ་གླང་པོ་ཆེ་ནང་བཞིན་ཅིག་དགོས་ཀྱི་རེད། ཨ་ནི་མདུན་རྒྱབ་ཨ་ནི་གཡས་གཡོན་ཚང་མ་ལ་དྲི་མ་སྣོམ་བྱས་བྱས་ནས་ཨ་ནི་དྲི་མ་ཡག་པོ་དྲི་མ་ཞིམ་པོ་ཡོད་པ་ཡིན་ན་འདྲ་འདུག་ཨ་ནི་དྲི་མ་ཞིམ་པོ་མེད་པ་ཡིན་ན་ཡང་འདྲ་འདུག་དེ་ཚོ་ཡིད་ཆེས་མི་ཆེས་ཀྱི་མང་ཚོགས་ལ་ཡ་ཨ་ནི་འདི་འདི་འདི་རེད་ཟེར་བྱས་ནས་མར་ཁྱབ་བསྒྲགས་གནང་། ཨ་ནི་ཐག་གཅོད་ཡ་དེ་མང་ཚོགས་ཀྱི་དྲང་བདེན་པ་ག་རེ་ཡིན་མིན་གྱི་དེ་ཐག་གཅོད་དེ་མང་ཚོགས་དང་འོ་དེ་ཚོ་གིས་གནང་གི་རེད་ཟེར་བྱས་ནས་ཡིད་ཆེས་མི་ཆེས་ཀྱི་བཟང་ངན་ག་འདྲ་ཅིག་ཡིན་པ་ཡིན་ན་གསར་འགྱུར་བརྒྱུད་ལམ་ཁག་ལ་སྤེལ་དགོས་དེ་གལ་ཆེན་པོ་རེད། ཨ་ནི་འདི་ག་རེ་ཟེར་ན། དམངས་གསར་འགྱུར་པ་ཟེར་མཁན་དེ་གསར་འགོད་པ་ཟེར་མཁན་དེ་ཨ་ནི་ཅིག་ག་སོ་རེད། ཨོ་དམངས་གཙོ་ཀ་བ་གསུམ་དང་ཨ་ནི་ཀ་བ་བཞི་པ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། གནད་དོན་དེ་འདྲའི་ལ་ལྟ་ནས་ཨ་ནི་དེ་ཚོ་བྱེད་དགོས་ཀྱི་རེད་ཟེར་ནས་ལབ་ཀྱི་ཡོད་རེད་དེ། ཡིན་ན་ཡང་སྟབས་མ་ལེགས་པ་ཞིག་ལ་ང་ཚོ་བོད་པའི་གི་སྤྱི་ཚོགས་ནང་ལ་ཡ་གསར་འགོད་པ་དེ་ཚོ་གིས་ཁོ་རང་ཚོ་ལ་འདོད་ཤུགས་ཡོད་སོང་ན་དེ་ནས་རྦད་དེ་ཁོ་ར་ཅིག་ག་སོ་རེད། པ་གཅིག་མཐུད་གཉིས་མཐུད་ཀྱི་ཐོག་ནས་ཡ་དེ་ནས་གསར་འགྱུར་དེ་ཚོ་མར་སྤེལ། ཨ་ནི་སོ་སོ་གི་ལ་འདོད་པ་མེད་པ་དང་སོ་སོ་གི་ལྟ་བ་མ་མཐུན་པ་ཅིག་ཡིན་ན་ཨ་ནི་འདི་ལ་རྩ་བ་ཉིད་ནས་དེ་ནས་ཅིག་ག་སོ་རེད། གསར་འགྱུར་བརྒྱུད་ལམ་བཀོད་ཡ་གི་ཅིག་དེ་འདྲའི་མེད་པ་དེ་འདྲ་ཡིན་དུས་འདི་ང་རང་ཚོ་གི་ནོར་འཁྲུལ་བྱས་ནས་ད་ཧ་ཅང་གི་བློ་ཕམ་དགོས་ཡ་ཅིག་རེད་བསམ་གི་འདུག་ནམ་རྒྱུན་དུས་ང་རང་ཚོ་གི་ད་ཅིག་ག་སོ་གསར་འགོད་པ་དེ་ཚོ་ཅིག་དམངས་གཙོ་ཀ་བ་བཞི་པ་ཡིན་ཟེར་བྱས་ནས་བཤད་བསྡད་ཀྱི་ཡོད་རེད་དེ། ཡིན་པ་ཡིན་ན་ཡང་ད་ལྟའི་ཆ་ལ་ང་ཚོ་བཙན་བྱོལ་གྱི་གསར་འགོད་པ་དེ་ཚོ་ནོར་འཁྲུལ་བྱས་བྱས་ནས་ཨ་ནི་ཅིག་ཤོག་ཁ་གཅིག་ལ་ཡ་ལངས་བྱས་བྱས་ནས་ཨ་ནི་ཕྱོགས་གཅིག་གི་གསར་འགྱུར་དེ་མ་གཏོགས་གཞན་ལ་ཡ་རྩ་བ་ཉིད་ནས་མ་སྤེལ་བའི་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དེ་ང་རང་ཚོས་དངོས་གནས་བྱས་ན། ཅིག་ང་རང་ཚོས་ད་ལྟའི་ཆ་ལ་རྒྱ་ནག་གཞུང་གིས་ང་ཚོའི་བོད་ས་ཡོངས་རྫོགས་ལ་བཙན་དབང་བྱས་པ་དང་ཨ་ནི་ཆོས་དང་རིག་གཞུང་ཨ་ནི་ཅིག་མི་རིགས་རྩ་མེད་བཏང་ཡག་གི་འབད་བརྩོན་བྱེད་དུས་ག་ལ་ང་ཚོའི་གི་གསར་འགོད་པ་དེ་ཚོ་དམིགས་བསལ་གྱི་དེ་ལ་འགན་ཐོལ་པ་ཅིག་འཁྱེར་ནས་ཨ་ནི་ང་རང་ཚོ་ནང་ལ་ཡ་རྡོག་རྩ་གཅིག་སྒྲིལ་ཡོང་ཡག་ད་ག་ནང་བཞིན་པའི་གི་ང་རང་ཚོ་གི་བཙན་བྱོལ་སྤྱི་ཚོགས་ལ་གནས་ཚུལ་གང་ཡོད་པ་དེ་བོད་ལ་ཁྱབ་ཐུབ་ཡག་གི་དེ་འདྲའི་གི་འབད་བརྩོན་དགོས་ཡག་གི་འགན་དེ་ཁོང་ཚོ་ལ་ཡོད་རེད། ད་ག་ནང་བཞིན་པའི་གི་བོད་ནས་ཡ། དེ་ནི་ད་གསར་འགྱུར་ཅིག་ག་འདྲ་འདྲ་བོ་ཅིག་ཐོན་གྱི་ཡིན་ན་དེ་ང་རང་ཚོ་སྤྱི་ཚོགས་ནང་ལ་ཡ་ཨ་ནི་ཅིག་གསལ་བོ་གསལ་རྐྱང་བྱས་ནས་བཀོད་དགོས་ཡ་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དེ་ཡིན་ན་ཡང་ད་ད་ལྟའི་ཆ་ལ་ང་རང་ཚོ་གསར་འགོད་པ་དེ་ཚོ་ནོར་འཁྲུལ་བྱས་བྱས་ནས་ཨ་ནི་བོད་ནས་ཡིན་པ་ཡིན་ན་ཡང་དེ་ནི་ང་རང་ཚོ་གི་གསར་འགོད་པ་དང་གསར་འགྱུར་བརྒྱུད་ལམ་ཁག་དེ་ཚོས་བློ་ཕམ་བྱེད་དགོས་ཡ་གི་གནས་སྟངས་ཅིག་ད་ང་རང་ཚོ་གི་སྤྱི་ཚོགས་དྲ་ལམ་ནང་མང་པོ་མཐོང་ཡ་འདུག་དེ་ཚོ་ཡིན་པ་ཡིན་ན་ཧ་ཅང་གི་བློ་ཕམ་པོ། ཨོ་ང་རང་ཚོ་གི་དངོས་གནས་དྲང་གནས་ཀྱི་ད་ཅིག་སྐྱབས་བཅོལ་ཡིན་པ་དེ་འདྲའི་ཅིག་ལ་ཡང་མ་དགོས་པའི་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད་དེ། ཡིན་ན་ཡང་ད་སྟབས་མ་ལེགས་པ་ཞིག་ལ་གནས་སྟངས་དེ་འདྲའི་ཅིག་ག་ན་གནས་བསྡད་ཡོད་རེད། དེ་ཡིན་དུས་ད་ད་རིང་དེ་གི་ཆ་ནས་ཡ་ད། ཡང་ད་སྟབས་ལེགས་པ་ཞིག་ལ་སྟབས་ལེགས་པ་ཞིག་ལ་ལབ་དགོས་རེད་པ། ད་ད་ལྟའི་ཆ་ལ་ཡ་གསར་འགྱུར་བརྒྱུད་ལམ་དེ་ཚོ་ལ་བརྟེན་མ་དགོས་པའི་ཐོག་ལ་ཡ་ང་རང་ཚོ་གི་སྤྱི་ཚོགས་དྲ་རྒྱ་དེ་དུས་རབས་21ལ་ཡ་སླེབས་ཡོད་དུས་ག་ལ། དུས་རབས་21ལ་ཡ་སླེབས་ཡོད་དུས་ག་ལ། གནས་ཚུལ་ག་རེ་འདྲ་བོ་ཅིག་བྱེད་ཀྱི་ཡོད་པ་ཡིན་ན་དེ་ཅིག་ང་རང་ཚོ་གི་བོད་པའི་སྤྱི་ཚོགས་ནང་ལ་ཡིན་པ་ཡིན་ན་འདྲ་འདུག་ད་ག་ནང་བཞིན་པའི་གི་འཛམ་གླིང་ཕྱི་ལོགས་ལ་ཡིན་པ་ཡིན་ན་ཡ་ཇི་མ་ཇི་བཞིན་གྱི་ཨ་ནི་ཅིག་གསལ་པོ་བཟོ་ཐུབ་ཡ་གི་སྡིངས་ཆ་ད་ཅིག་ད་ལྟའི་ཆ་ལ་ཡ། ཝི་ཅེཊ་རེད། ད་ག་ནང་བཞིན་གྱི་ཊེ་ལི་གྷི་རམ་རེད། ཨ་ནི་ཕེ་སི་བུག་རེད། ཨ་ནི་ད་ག་ནང་བཞིན་པའི་གི་དེ་ནས་ཅིག་ག་ལབ་དགོས་རེད་ད། ཊུ་ཝི་ཊར་རེད། ད་གཞོན་སྐྱེས་དེ་ཚོ་མང་ཆེ་ཊུ་ཝི་ཊར་བེད་སྤྱོད་བཏང་གི་འདུག་ཨོ་དེ་ཚོ་གི་ཐོག་ལ་ཡ་ད་ང་རང་ཚོ་སྤྱི་ཚོགས་ནང་ལ་ཡ་ག་འདྲ་ཡིན་མེད་དེ། ཨ་ནི་ང་རང་ཚོ་གི་གསར་འགྱུར་བརྒྱུད་ལམ་ཁག་ལས་ལྷག་ཨ་ནི་ད་ལྟའི་ཆ་ལ་ཡ་ང་རང་ཚོ་སྤྱི་ཚོགས་ནང་གསལ་པོ་བཟོ་ཐུབ་ཡས་ཀྱི་གནས་སྟངས་ཅིག་ཆགས་ཡོང་དུས་ང་ཚོ་ཡིན་པ་ཡིན་ན་ཡང་སྤྱིར་བཏང་བྱས་ན་ང་ཚོ་གི་གསར་འགྱུར་བརྒྱུད་ལམ་གྱི་ག་སོ་ད་གཞུང་ནས་གསར་འགྱུར་བརྒྱུད་ལམ་དེ་ཚོ་གི་གནས་ཚུལ་མ་སྤེལ་བ་དེ་བློ་ཕམ་ཆེན་པོ་ཅིག་རེད་དེ། ཡིན་པ་ཡིན་ན་ཡང་སྟབས་ལེགས་པ་ཞིག་ལ་ཡ་སྤྱི་ཚོགས་དྲ་ལམ་གྱི་ཐོག་ལ་གསར་འགྱུར་བཀོད་མཁན་དེ་ཚོ་ལས་ལྷག་ང་རང་ཚོ་འཛམ་གླིང་རྒྱལ་སྤྱི་གི་གསར་འགྱུར་ཡིན་པ་ཡིན་ན་འདྲ་འདུག་ད་ག་ནང་བཞིན་གྱི་བོད་ཀྱི་གནས་སྟངས་ཡིན་པ་ཡིན་ན་འདྲ་འདུག་ད་ག་ནང་བཞིན་གྱི་བཙན་བྱོལ་ནང་ལ་ཡ་ག་འདྲའི་འདྲ་བོ་ཅིག་གནས་སྟངས་བྱུང་གི་ཡོད་པ་ཡིན་ན་ཡང་ཆ་ཚང་ལོ་ཨ་ནི་ཅིག་གསལ་པོ་གསལ་རྐྱང་ཅིག་མཁྱེན་ཐུབ་ཡ་གི་ཨ་ནི་སྡིངས་ཆ་ད་མང་པོ་ཞེ་པོ་ཅིག་ཡོད་དུས་དེ་ང་རང་ཚོ་ཁོང་ཚང་མ་ལོ་ཡང་དགའ་བསུ་བྱེད་དགོས་ཡ་ཅིག་ཆགས་བསྡད་ཀྱི་འདུག་ང་རང་ཚོ་གི་སྤྱི་ཚོགས་དྲ་ལམ་ནང་ལ་ཡ་དོ་སྣང་བྱེད་བསྡད་མཁན་དེ་ཚོ་གིས་ང་རང་ཚོ་གི་སྤྱི་ཚོགས་ནང་ལ་ཡ་ བཅུག་མ་འགྲོ་བའི་གི་གནས་ཚུལ་འདི་འདྲ་བྱུང་པ་ཡིན་ན། དེ་ཚོ་དངོས་གནས་དྲང་གནས་ཀྱི་ངོ་དེབ་ཀྱི་ཐོག་ནས་ཡིན་པ་ཡིན་ན་འདྲ་དོ། ད་ག་ནང་བཞིན་པའི་ཡུ་ཊུབ་ཀྱི་ཐོག་ནས་ཡིན་ན་འདྲ་པོ་འདྲ་དོ། ཊེ་ལི་གྷ་རམ་ཡིན་པ་ཡིན་ན་འདྲ་དོ། ད་གང་ལྟར་སྤྱི་ཚོགས་དྲ་རྒྱ་གི་དྲ་ལམ་ག་འདྲ་ཅིག་ཡིན་པ་ཡིན་ན་ཡང་དེ་སྤྱི་ཚོགས་ནང་ལ་ཡང་ཕྱི་གསལ་ནང་གསལ་བྱེད་དགོས་དེ་དཔེ་མ་སྲིད་གལ་ཆེན་པོ་རེད་མ་གཏོགས། ང་རང་ཚོ་གི་དེ་ནས་ཅིག་ད་ཅིག་གསར་འགྱུར་བརྒྱུད་ལམ་ཁག་གི་དེ་ཚོ་གི་ནི་རྩ་བ་ཉིད་ནས་གནང་གི་ཡོད་མ་རེད། ཕྱོགས་སུ་གནང་ལུང་ལུང་ནས་བྱས་ནས་ད་རྣམ་པ་ཚང་མས་གི་མཁྱེན་གི་ཡོད་རེད། ད་ལོ་ཤས་ཀྱི་རིང་ལ་ང་རང་ཚོ་གི་ད་ཅིག་གསར་འགྱུར་བརྒྱུད་ལམ་ཁག་དེ་ཚོ་ཧ་ཅང་གི་བློ་ཕམ་དགོས་ཡས་ཀྱི་གནས་སྟངས་དེ་འདྲ་ཅིག་ཆགས་བསྡད་ཡོད་རེད། བཙན་བྱོལ་ནང་ལ་བློ་ཕམ་མ་ཕམ་ལ་ཞེ་དྲག་ཁྱད་པར་ཡོད་མ་རེད། ཡིན་ན་ཡང་གཞིས་ལུས་ནང་ཡོད་པའི་གི་བོད་མི་དེ་ཚོ་གི་ང་རང་ཚོ་གསར་འགྱུར་བརྒྱུད་ལམ་ཁག་གི་ཨ་ནི་ཕྱོགས་ཞེན་བྱེད་ཀྱི་ཡོད་པ་དེ་འདྲའི་གོ་བ་དེ་འདྲའི་གནས་སྟངས་བྱུང་ཡོད་ས་རེད། དེ་ཚོ་བློ་ཕམ་བྱུང་བ་ཡིན་ན་ཧ་ཅང་གི་ཐབས་སྐྱོ་པོ་རེད། ང་རང་ཚོ་གི་ཅིག་ཨ་རི་གཞུང་ནང་བཞིན་གྱི་ཕྱི་རྒྱལ་ཁབ་ཀྱི་ཁག་གིས་ང་ཚོའི་གི་བོད་པའི་གི་གསར་འགོད་པ་དེ་ཚོ་ལ་གལ་ཆེན་པོ་ཅིག་བརྩིས་ནས། ཨ་ནི་ཅིག་ད་ལྟའི་འདི་ང་རང་ཚོའི་བཙན་བྱོལ་ནས་ཨ་ནི་སྐྱབས་བཅོལ་ཡིན་པའི་ཆ་ནས། དེ་ཡི་ཨ་ནི་ཡིད་ཆེས་མི་ཆེས་ཀྱི་དེ་ཚོ་ལ་གསར་འགོད་པ་དགོས་ཡ་དེ་གནས་སྟངས་གལ་ཆེན་པོ་ཅིག་བརྩིས་ནས། དམིགས་བསལ་གྱི་བོད་དང་ཨ་ནི་བཙན་བྱོལ་གཉིས་ཀྱི་བར་ལ་ཡ་དེ་ནི་གསར་འགྱུར་བརྒྱུད་ལམ་ཕན་ཚུན་སྤྲད་ཡ་དེ་ཨ་ནི་གོ་དགོས་ཡ་གནས་སྟངས་གལ་ཆེན་པོ་ཅིག་རེད་བསམ་གྱི་བྱས་ནས་འགྲོ་སོང་ཕོན་ཆེན་པོ་ཅིག་བཏང་གི་ཡོད་རེད། ཡིན་ན་ཡང་ད་ང་རང་ཚོའི་གསར་འགོད་པ་རྣམ་པ་ཚོ་གི་དེ་འདྲའི་རང་གི་ཁོ་ཚོ་གི་མི་གི་ཨ་ནི་ང་རང་མི་གི་ཁོ་རང་ཚོ་ལ་འགྲོ་སོང་ཤུགས་ཆེན་པོ་བཏང་། ང་རང་ཚོ་བཙན་བྱོལ་སྒྲིག་འཛུགས་ཀྱི་ངོས་ནས་ཡ་གལ་ཆེན་པོ་ཅིག་བརྩིས། ནང་བཞིན་བྱས་ནས་དེ་འདྲའི་རང་ཕྱག་ལས་གནང་ཐུབ་ཀྱི་མེད་པ་ཅིག་ང་རང་ཡིན་པ་ཡིན་ན་ཚོར་སྣང་ཤུགས་ཆེན་པོ་ཡོང་གི་འདུག་དེ་རྣམ་པ་ཚོ་མང་པོ་ཅིག་དེ་འདྲའི་གི་གཅིག་པ་ཡོད་ཀྱི་རེད། དེ་བྱས་ནས་ད་ད་རིང་འདི་ལ་ཡ་ཉམས་པ་སླར་གསོ་དེ་ང་ཚོ་གི་ཨ་ནི་ཅིག་ག་སོ་གསར་འགོད་པ་དེ་ཚོ་རྩ་བ་ཉིད་ནས་ཕེབས་མེད་པ་བྱས། ཡིན་ནའི་ཡང་ད་ང་རང་ཚོ་སྤྱི་ཚོགས་དྲ་ལམ་འདི་ཡག་པོ་ཡོད་པའི་རྒྱུ་རྐྱེན་ལ་བརྟེན་ནས་ད་ད་རིང་ང་ཚོ་གི་འདི་ནང་ལ་ཡ་ད་ཅིག་ཉམས་པ་སླར་གསོ་གི་ཁོ་རང་གི་ཅིག་ཁྲིམས་དང་སྒྲིག་གཞི་དང་མཐུན་པ། མང་གཙོ་ལམ་ལུགས་དང་མཐུན་པ། ཡ་རབས་སྤྱོད་བཟང་དང་མཐུན་པ་བྱས་ནས་ལས་འགུལ་སྤེལ་བཞག་རྒྱུ་ཅིག་དེ་རེད་འདུག་མ་གཏོགས་ཅིག་གི་འགུལ་འདི་ཡ་རབས་སྤྱོད་བཟང་བྱས་ནས་སྤེལ་བཞག་རྒྱུ་དེ་འདྲ་ཅིག་རེད་འདུག་མ་གཏོགས་ཅིག་གི་ཅིག་ནམ་རྒྱུན་དུ་ང་རང་ཚོ་སྤྱི་ཚོགས་ནང་ལ་ཡ་དེ་ནས་ཅིག་ག་སོ་དམངས་གཙོ་ཁ་ལ་འཁྱེར་བྱས་བྱས་ནས་དེ་ནས་ང་རང་ཚོ་གི་དུས་ཆེན་ཁྱད་པར་ཅན་མང་པོ་ཅིག་བཀག་འདུག་བྱས་ཏེ་ཡ་ད་དཔེར་ན་དམངས་གཙོ་ལམ་ལུགས་དང་མང་གཙོ་གི་དུས་ཆེན་དང་ཅིག་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་དང་ད་ག་ནང་བཞིན་པའི་གི་དེ་ནས་ནོ་བེལ་ཞི་བདེ་གཟེངས་རྟགས་བཞེས་ཡ་དང་དེ་འདྲའི་སྐབས་སུ་ལ་ཡ་ཨ་ནི་ཅིག་ལས་འགུལ་དེ་ཚོ་བཀག་སྡོམ་བྱེད་ཡ་གི་དེ་འདྲའི་གི་འབད་བརྩོན་མེད་པ། ཨ་ནི་ཅིག་ག་སོ་ཡ་རབས་སྤྱོད་བཟང་གི་ཐོག་ལ་ཡ་ཨ་ནི་ང་རང་ཚོ་གི་དུས་སུ་ད་ཉམས་པ་སླར་གསོ་དེ་ཚོ་གི་དེ་འདྲའི་ལས་འགུལ་སྤེལ་པ་དེ་དེ་ཚོ་ལ་རྗེས་སུ་ཡི་རང་ཞུ་གི་ཡོད། ལས་འགུལ་དེ་ཚོ་སྤེལ་པ་དེ་བཀོད་སྤེལ་པའི་འོས་པ་འདྲ་བོ་ཅིག་མཐོང་བ་ཡིན་ན་ག་རེ་རེད་ཟེར་ན། ད་ལྟའི་གི་ཁག་ཅིག་གི་འདི་ནང་ལ་ཡ་ཉམས་པ་སླར་གསོ་ལ་ཡ་གཞི་མེད་སྐྱོན་བརྗོད་དང་མ་ཉེས་ཁ་གཡོག་བྱེད་ཀྱི་རེད་དེ། ཡིན་ན་ཡང་དོན་དངོས་པོའི་ཐོག་ལ་ཉམས་པ་སླར་གསོ་ཟེར་མཁན་དེ་ག་རེ་ཆགས་བསྡད་ཀྱི་ཡོད་རེད་ཟེར་ན། ང་ཚོའི་གི་སྤྱི་འཐུས་གྲོས་ཚོགས་ནང་ལ་ཡ་མང་གཙོ་ལམ་ལུགས་དང་མཐུན་བྱས་བྱས་ནས་ཁྲིམས་དང་སྒྲིག་གཞི་དང་མཐུན་པ། དམིགས་བསལ་གྱི་ང་ཚོའི་བཅའ་ཁྲིམས་དང་མཐུན་པ་བྱས་ནས་ཁྲིམས་ཞིབ་པ་300ལོ་ཨ་ནི་ཅིག་ག་སོ་རེད། གསུམ་ཆ་གཉིས་ཀྱི་ཨ་ནི་མར་འཕོ་འགྱུར་བཏང་། བརྒྱ་ཆ་ནས་མར་སོང་ན་75%གི་སྤྱི་འཐུས་གྲོས་ཚོགས་ནང་ལ་75%གི་འདི་ཚོའི་འཕོ་འགྱུར་བཏང་ན་འགྲིག་གི་འདུག་ཟེར་བྱས་ནས་མར་འཕོ་འགྱུར་བཏང་ཚར་བའི་རྗེས་ལ་ཡ་ཁོ་རང་ཚོ་ཡིན་པ་ཡིན་ན་ཡང་དེ་ནས་ཅིག་ག་སོ་སྤྱི་འཐུས་གྲོས་ཚོགས་ཀྱི་འཕོ་འགྱུར་བཏང་ཚར་བའི་དེ་ལ་ཡ་ཁས་ལེན་ཞུ་གི་ཡིན། དམ་བཅའ་ཞུ་གི་ཡིན། ཉི་མ་ད་རིང་ནས་བཞག་ལ་འགྲོ་གི་ཡིན་ཟེར་བྱས་ནས་བཞག་ནས་འགྲོ་བ་དེ། ཨ་ནི་ས་འོག་ད་ལྟ་ཁ་ཤས་ཅིག་གིས་དེ་ནས་ཅིག་ག་སོ་རེད། ཨ་ནི་རྩིས་མེད་ད་ལྟ་ང་ཚོ་བཙན་བྱོལ་སྒྲིག་འཛུགས་ཀྱིས་གཏན་ལ་ཕབ་པའི་གི་ད་ཅིག་ག་གཏན་ལ་ཕབ་པ་མ་རེད། གྲོས་ཆོད་བཞག་པའི་གི་དབང་ཡིག་ཆ་ཨང་33དེ་རྩིས་མེད་རྡོག་རོལ་བཏང་བྱས་བྱས་ནས་ཨ་ནི་ཡང་བསྐྱར་བསྐྱར་དུ་ཁོ་རང་ཚོ་གི་གོ་ས་ག་ན་སླེབས་པ་དེ་དེ་མང་གཙོ་ལམ་ལུགས་དང་མཐུན་གི་ཡོད་མ་རེད། ཁྲིམས་དང་སྒྲིག་གཞི་དང་མཐུན་གི་ཡོད་མ་རེད། ཡ་རབས་སྤྱོད་བཟང་དང་མཐུན་གི་ཡོད་མ་རེད། དེ་སུའི་གི་བྱེད་སྟངས་རེད་ཟེར་ན། ང་རང་ཚོ་གི་ཅིག་ག་སོ་རེད། ད་མི་མང་ལ་ཡ་ཅིག་ག་རེ་ཟེར་དགོས་རེད། ད་ཞེ་པོ་ཅིག་གི་ཆ་འཇོག་མ་བཞག་མཁན་དེ་ཚོ་གྲས་དེ་གི་བྱེད་སྟངས་རེད་མ་གཏོགས། མི་མང་ལ་ཡ་ཆ་འཇོག་བྱེད་མཁན། ཁྲིམས་དང་སྒྲིག་གཞི་ལ་ཆ་འཇོག་བྱེད་མཁན། ཡ་རབས་སྤྱོད་བཟང་ལ་ཆ་འཇོག་བྱེད་མཁན། བཅའ་ཁྲིམས་ལ་ཆ་འཇོག་བྱེད་མཁན་དེ་འདྲ་ཡིན་པ་ཡིན་ན། ཨ་ནི་དེ་གི་རིགས་དེ་རྩ་བ་ཉིད་ནས་གནང་གི་ཡོད་མ་རེད། ཡིན་ན་ཡང་ད་ད་ལྟའི་ཆ་ལ་ང་རང་ཚོ་གི་སྒྲིག་འཛུགས་དེའི་ནང་ལ་ཡ་དེ་ནས་ཅིག་ག་སོ་རེད། ད་ཅིག་ག་སོ་ཁྲིམས་ཁ་ལ་འཁྱེར་བྱས་བྱས་ནས་སྒྲིག་གཞི་ཁ་ལ་འཁྱེར་བྱས་བྱས་ནས་སོ་སོ་རང་གི་ཨ་ནི་ཅིག་ཆུ་མགོ་ནས་མར་རྙོག་ཡོང་དུས་ཡ་གི་ནས་དུས་ཉམས་པ་སླར་གསོ་ཟེར་རེད། དེ་འདྲའི་དགོས་ཡ་ཆགས་བསྡད་ཀྱི་འདུག་དམིགས་བསལ་གྱི་ང་རང་ཚོ་བདམས་ཐོན་སྲིད་སྐྱོང་གི་ག་དུས་ཚོགས་འདུ་ཚོགས་པ་ཡིན་ན་ཁྲིམས་དང་སྒྲིག་གཞི། ཁྲིམས་དང་སྒྲིག་གཞི། ཁྲིམས་དང་སྒྲིག་གཞི་ཟེར་ཁ་ནས་ཡ་མ་ཎི་བགྲང་བགྲང་བྱེད་ཀྱི་འདུག་སྟེ། དོན་རྡོག་རྡོག་ཁྲིམས་དང་སྒྲིག་གཞི་དང་པོ་མཉམ་བསྡད་མཁན་དེ་ཁོ་རང་ཡིན་པ་ཅིག་ཁོ་རང་གི་ནང་ངོས་ལེན་འདྲ་པོ་ཅིག་ཞུས་ཅིག་བྱས་ནས་ཨ་ནི་ད་ལྟའི་ཆ་ལ་ཡ་ཨ་ནི་ཅིག་ག་དུས་ཡིན་པ་ཡིན་ན་ཡང་ཁྲིམས་དང་སྒྲིག་གཞི་སྲུང་བསྡད་པའི་གནས་སྟངས་ཆགས་ཀྱི་འདུག་ང་རང་འདྲ་པོ་ཡིན་ན་ཀ་རུ་ཡང་མཚན་གྱི་འདུག་བཙན་བྱོལ་སྒྲིག་འཛུགས་ཆགས་ནས་མི་ལོ་70ཙམ་ཆགས་ཚར་བ་རེད། དེ་གི་རིང་ལ་ཡ་ཁྲིམས་དང་སྒྲིག་གཞི། ཁྲིམས་དང་སྒྲིག་གཞི་ཟེར་ནས་གསུང་དུས་ཧ་ལམ་མ་སོང་ན་ཚང་མ་ལོག་གི་ཁྲིམས་དང་སྒྲིག་གཞི་ཆགས་ཡོངས་རྫོགས་ལོག་ཨ་ནི་ཅིག་ག་ལབ་དགོས་རེད། ད་སྨྱོ་བ་ཡོང་པའི་གི་བཟོ་འདྲ་ཅིག་དེ་འདྲའི་བཀའ་མོལ་ཅིག་གསུང་བསྡད་ཀྱི་འདུག་དེ་ང་རང་ཡང་འདྲ་པོ་ཅིག་མཚན་གྱི་འདུག་སྐབས་རེ་སྐབས་རེ་ཨ་འོ་ཡ་ད་ཁོ་རང་གི་ཁྲིམས་དང་འགལ་བྱས་བྱས་ནས་ཨ་ནི་ཁྲིམས་ག་ས་ཁྲིམས་དོན་མ་ཡིན་པའི་གི་ཁྲིམས་ཞིབ་པ་གི་འོག་ལ་ཡ་ད་དམ་བཅའ་ཞུས་པ་རྒྱུ་མཚན་ལ་བརྟེན་ནས་དེ་ནས་མར་ད་མགོ་ལོག་བྱས་ནས་ གཅིག་གཅིག་ཚང་མ་ལོ་ཁྲིམས་དང་སྒྲིག་གཞི་མ་མཐུན་པའི་གི་ད་དམ་བཅའ་དམ་འབུལ་ཞུས་བྱས་ནས། ད་ད་ལྟའི་ཆ་ལ་ང་རང་ཚོ་ཡོངས་རྫོགས་ལོ་ཁྲིམས་མཐུན་མེད་པ་དེ་གསལ་པོ་ཆགས་ཀྱི་ཡོད་རེད། ག་རེ་ཟེར་ན། ཡིག་ཆ་ཨང་35་དེ་སྤྱི་འཐུས་གྲོས་ཚོགས་ནང་བཞག་པ་དེ་མུ་མཐུད་ནས་གནས་བསྡད་ཡོད་རེད། དེ་མེད་པ་མ་བཟོ་བར་དུ་ད་ལྟའི་ཆ་ལ་ང་རང་ཚོ་གི་འདི་ནང་ལ་ག་འདྲའི་འདྲ་བོ་ཅིག་གནང་གི་ཡོད་ན། དེ་ཚོ་ཁྲིམས་མཐུན་མེད་པ་དེ་ང་རང་ཚོ་གི་ཚང་མ་ལོ་གི་བློ་གཟུ་ལ་ངེས་ངེས་དེ་ཚོ་གི་ད་འདི་ལ་ཡ་ཨ་ནི་དཔེ་ཅིག་ཧ་གོ་མདོག་ཁ་པོ་རེད། ད་ཅིག་ག་སོ་ས་འོག་ད་ལྟ་འཐེན་མཁན་དང་ད་ག་ནང་བཞིན་པའི་གི་གང་ཟག་ལ་ཡ་རྒྱབ་སྐྱོར་བྱེད་མཁན་དང་ད་ག་ནང་བཞིན་པའི་གི་ཅིག་མང་གཙོ་ལམ་ལུགས་ལ་བརྩི་མ་དགོས་མཁན། ཁྲིམས་དང་སྒྲིག་གཞི་ལ་བརྩི་མ་དགོས་མཁན་དེ་ཚོ་ཡིན་པ་ཡིན་ན། དེའི་ཐོག་ལ་ཡ་མི་སེར་གྱི་བསམ་འཆར་གྱི་ཡོད་རྒྱུ་མ་རེད། འོ་དེ་འདྲས་ཀྱི་ཞུ་ཡ་ཡིན། ད་ད་རེས་དེའི་ནང་ལ་ཡ་ཉམས་པ་སླར་གསོ་གི་དེ་ལ་ཕུལ་བའི་གི་རྗེས་ལ་ང་རང་གི་བསམ་ཚུལ་ཁ་ཤས་ཀྱི་དུས་སུ་ཞུས་པ་ཡིན། ཨ་ནི་ནོར་བ་དེ་འདྲས་ཡོད་པ་ཡིན་ན་རྣམ་པ་ཚོ་གི་འདི་ནོར་སོང་ཟེར་ནོར་སོང་ཟེར་ནས་གསུངས་པ་ཡིན་ན། འོ་འདི་ཚོ་ལ་ཡ་རྗེས་སུ་ཡི་རང་ཞུ་གི་ཡོད། དེ་མ་གཏོགས་པའི་གི་དེ་ནས་ཅིག་ཆོས་ཅིག་ཅིག་བྱས་རེད། ང་གཉིས་གཉིས་གཉིས་རེད་ཟེར་བྱས། ཆོལ་ཁ་ཆོས་ལུགས་དང་ད་ག་ནང་བཞིན་པའི་གི་ད་ཅིག་ག་སོ་གང་ཟག་སྒེར་ལ་མ་བབས་ནས་རྩོད་པ་རྒྱག་ཡ་དེ་འདི་གི་འདི་གནས་སྟངས་འདིའི་ཐོག་ནས་ང་རང་གི་འདྲ་པོ་བྱས་ན་ཆ་ཤས་ལེན་ཡ་གི་འདོད་པ་ཡང་མེད། རྣམ་པ་ཚོ་མི་ཡིན་ནས་འདི་ལ་འདི་འདྲའི་ཅིག་གི་སྒང་ལ་ཡ་ཆ་ཤས་ལེན་བསྡད་པ་ཡིན་ན་ང་ཚོ་སྤྱི་ཚོགས་འཁྲུག་རོགས་དུ་མ་གཏོགས་གཞན་མི་སེར་ག་མཐོང་གི་མི་འདུག་ཡིན་ན་ཡང་ད་ཁྲིམས་དང་སྒྲིག་གཞི་མ་མཐུན་པའི་གི་ལས་ཀ་དེ་བྱེད་ཀྱི་ཡོད་པ་དང་ཁྲིམས་དང་སྒྲིག་གཞི་མཐུན་མཁན་གྱི་ལས་ཀ་བྱེད་ཀྱི་ཡོད་པ་དེ་དེ་ཚོ་ང་རང་ཚོ་སྤྱི་ཚོགས་ནང་ལ་ཡ་གསལ་པོ་བྱས་ནས་ཤེས་དགོས་ཡ་དེ་ང་རང་ཚོ་གི་མང་གཙོ་ལམ་ལུགས་དེ་ཐོན་གྱི་ཡོད་རེད་ལ། ཡ་རབས་སྤྱོད་བཟང་དེ་ཐོན་གྱི་ཡོད་རེད། ད་ག་ནང་བཞིན་གྱི་ཅིག་གཞི་མེད་སྐྱོན་བརྗོད་མ་བརྗོད་པ་ཡིན་ན་ཚང་མ་ལོ་ལ་ཡ་ཨ་ནི་དེ་གསུང་ཡ་གི་ཐོབ་ཐང་དེ་ཡོད་རེད། སྤྱི་ཚོགས་དྲ་རྒྱ་ནང་ལ་ཡ་ཨ་ནི་སྐད་ཆ་ག་རེ་བཤད་ནས་ངས་ཡ་བྱེད་ཀྱི་མེད་ཟེར་བྱས་ནས་དེ་འདྲས་སུ་གསུངས་བསྡད་པ་ཡིན་ན་དེ་མང་གཙོ་ལམ་ལུགས་ཀྱི་དབུ་ཁྲིད་ཅིག་ཆགས་ཀྱི་ཡོད་རེད། མི་མང་གིས་བདམས་པའི་གི་སྲིད་སྐྱོང་གི་ག་ས་དབུ་ཁྲིད་ཅིག་ཆགས་ཀྱི་ཡོད་མ་རེད་བསམ་གྱི་འདུག་སྔོན་མ་ཡིན་པ་ཡིན་ན་བཀའ་ཤག་གོང་མའི་རིམ་པའི་གི་ཨ་ནི་མི་མང་དེ་ཚོ་ལ་ཡ་ག་རེ་གསུང་རྒྱུ་ཡོད་ན་གསུང་རོགས་ཞུས། ཨ་ནི་སྐྱོན་བརྗོད་བྱེད་རྒྱུ་ཡོད་ན་བྱེད་རོགས་ཞུས། སྐྱོན་བརྗོད་དེ་ཚོ་ང་ཚོ་ལ་ཕན་ཐོགས་ཀྱི་འདུག་ཟེར་བྱས་ནས་ད་ང་རང་ཚོ་ལ་ཡ་ད་ཅིག་ས་ཆ་དེ་མ་སོང་ན་ཤུགས་ཆེན་པོ་སྤྲད་དེ་ཡོད་རེད། ཡིན་ནའི་ད་ལྟའི་ཆ་ལ་ཡ་ད་ང་རང་ཚོ་གི་བདམས་ཐོན་སྲིད་སྐྱོང་གི་ཁྱེད་རང་ཚོ་དྲི་བ་ཁ་ཐུག་ནས་བསྐུར་ནས་བསྐུར་བ་རེད་མ་གཏོགས་ཅིག་སྤྱི་ཚོགས་དྲ་ལམ་ནས་ག་རེ་མོ་ག་རེ་བཤད་ནས་ཡ་བྱེད་ཀྱི་མེད་ཟེར་བྱས་ནས་ད་ག་འདྲ། དེ་འདྲའི་གི་ཨ་ནི་ཅིག་ང་རང་ཚོ་ལ་ཡ་ཅིག་རྩ་བ་ཉིད་ནས་ད་ཅིག་མི་མང་གི་བསམ་ཚུལ་དང་མི་མང་གི་བསམ་འཆར་ལ་ཡ་རྩ་བ་ཉིད་ནས་ཨ་ནི་དོ་སྣང་བྱེད་ཀྱི་མེད་ཟེར་གྱིན་མཐོང་ཆུང་བྱས་བསྡད་པ་འདི་དེ་ང་རང་ཚོ་གི་ཨ་ནི་བློ་ཕམ་དགོས་ཡ་གནས་སྟངས་ཅིག་ཆགས་བསྡད་ཡོད་རེད་དྲན་གྱི་འདུག་སྤྱིར་བཏང་གི་ད་ལྟའི་ཆ་ལ་ཡ་སྤྱི་ཚོགས་དྲ་ལམ་འདི་དེའི་ཐོག་སྤྱི་ཚོགས་དྲ་ལམ་རང་ལ་ཡ་ཡ་བྱེད་ཀྱི་མེད་ཟེར་མཁན་དབུ་ཁྲིད་ཅིག་བྱུང་པ་ཡིན་ན་དེ་ང་རང་ཚོ་གི་མང་གཙོ་ལམ་ལུགས་དང་མ་མཐུན་པའི་གི་དབུ་ཁྲིད་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་པ་དེ་ནི་ང་རང་འདྲ་བོ་ཅིག་ན་དེ་འདྲས་ཅིག་མཐོང་གི་ཡོད། འོ་དེ་འདྲས་ཅིག་ཞུ་ཡ་ཡིན། ད་མང་དྲགས་ཤག་བཀའ་དྲིན་ཆེ།